དེ་བཞིན་དུ་ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཆོས་ཚོགས་མི་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ད་ལུང་པ་འདྲ་མི་འདྲ་ནང་ཡོད་པ་ཅིག་རེད། ད་དེ་བ་ཅིག་ཆོས་ཀྱི་དེ་འདྲ་འགྲོ་བསྡད་མཁན་ཡོང་གི་ཡོད་རེད། ད་དེ་ཡིན་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག་ཁ་སང་ནས་ཞུས་པ་ནང་བཞིན་རེད། ཆོས་འཚོང་མཁན། ཨེ་ནི་ཟབ་ཚུལ་བཤད་མཁན། དེ་འདྲ་ཆགས་པ་ཡིན་ན། ངོ་ཐོག་བྱས་ན་གང་ཟག་ཁོ་རང་མ་བིན་ཆགས་པ་རེད་མ་གཏོགས་གང་ཡང་ཡོད་མ་རེད་དེ། མཚན་གཞི་དཔེར་བརྗོད་འདི་བཟུང་བྱས། ཨེ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་ཁོ་རང་མ་བིན་ཡིན་པ། སངས་རྒྱས་པའི་ཆོས་ཁོ་རང་ཨེ་ནི་ཕ་གི་ཅིག་ད་ཚུལ་འཆོས་ཧི་པོ་ཁི་རི་སི་དེ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་ཨེ་ནི་མཐོང་བསྡད་ན་ཡག་པོ་མི་འདུག་ག་ས་དེ་འདྲ་ཡིན་དུས་ཕར་ཚུར་ཅིག་ཆོས་ཚོགས་འདྲ་མི་འདྲ་ལ་ཡ་ཅིག་ཕར་དགེ་རྒན་ཡིན་ནའི་འདྲ། དེ་འདྲའི་གི་སློབ་སྟོན་བྱེད་ག་མི་འགྲོ་མཁན་དེ་ཚོ་གྲས་དེ་ལྷག་པར་དུ་ཡང་ཞེ་པོ་ཅིག་གལ་ཆེན་པོ་ཅིག་གལ་ཆེན་པོ་བརྩིས་ནས་འགན་ཆེན་པོ་ཅིག་ཡོད་བསམ་པ་བྱས་བྱས་སེམས་གསོ་བྱས་དེ་དཔེ་གལ་ཆེན་པོ་རེད། དེའི་ནང་ཁར་འཛམ་གླིང་དབུས་ནས་ང་བོད་ཀྱི་ཆོས་ཚོགས། ཨ་ནི་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དང་དོད་ཡོད་མཁན་ལུང་པ་ད་མ་འགྲོ་རོ་དུ་མ་ཉན་ཡེ་ཅིག་ད་ཆོས་བཤད་དགེ་རྒན་སུ་ཡིན་ནས་དེ་ཙམ་ནུ་གན་ཐེམ་འདི་བརྩི་དགོས་མ་ནི་ཉན། དང་ཞུ་སོང་ངོ་ཏོ་ཆོས་མུས་མཁན་བཟོ་བཤད་མཁན་ཨུམ་མཐུན་གཞུང་ཡིན་ན་མི་བེ་ནང་མ་པིན་གཞུང་མ་གཏོགས་ཟས་མི་ནུ་ཡིན་པོ་ཡིན་གོ། ཡིན་པོ་ཤེས་ན་པེ་ཨི་སུང་ཡག་སེ་པེ་ཨི་ཅིལ་ཏེ་སེ་བོད་པའི་སངས་རྒྱས་ཀྱི་ཆོས་ཉན་མཁན་མ་པིན་གཞུང་གེ་དུ་མོ། སངས་རྒྱས་ཆོས་བཙུན་མོ་མིན་ནོ་མོ་ཤིན་ཏེ་ནི་པི་ཨི་པེ་ཤར་པེ་ཏེ་ཨ་ནི་སངས་རྒྱས་ཀྱི་ཆོས་ཁ་ཡིད་ཆེས་མོ་ནོ་ཤོང་བ་དུ་མོ་ནི་བཙུན་མོ་ཆོས་འཁོར་དུ་མོ་ནི་སངས་རྒྱས་པའི་ཆོས་བོད་ནང་བཙུན་མོ་ངོ་ཐོག་དེ་མེ་ནོ་མོ་ཤིན་ཏེ་ནི་བཙུན་མོ་ངོ་ཐོག་དེ་མེ་ནང་སེམས་མ་ཨུན་ཐིན་དེ་ཤར་ན་ཧིན་ཀྱང་མེ་ནོ་མོ་ཉན། དབུ་ཅིར་བསྟན་སེ། ཐོར་ཚུར་ཆོས་ཚོགས་གྲྭ་མང་འདྲའི་དགེ་རྒན་ཡིན་ནང་འདྲ། སློབ་སྟོན་ཡག་དགེ་རྒན་དབུ་གནང་སེ་ཡེ་མྱོང་ཚོར་སེ་གན་ཐེམ་དེ་རྩིས་ཡག་སེ་ངས་གཟབ་གཟབ་ཡག་གོ་སུ་ཡིན་བསམ་ཡ་མྱོང་ཚོར་སེ་དབུ་བསམ་གོ་སུ་ཅི་གན་ཐེམ་དེ་ནི། དེ་འདྲ་ཡག་པོ་བྱུང་པ་ཡིན་ན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། ཨེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེ་གཏེར་དུ་གསལ་བར་བྱེད་པར་ཤོག་ད་གཙོ་བོ་དེ་ཕན་སེམས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་འོ་ད་དེ་འདྲ་ཅིག་གི་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མི་ཚེ་སྐྱེལ་ག་ཡོང་པའི་བཟོ་འདྲ་ཅིག་ལྟོ་གོས་ཀྱི་དོན་དག་དེ་ཡོང་པའི་བཟོ་འདྲ་ཅིག་ད་ཕལ་ཆེར་ད་རེད། ཕལ་ཆེར་ཆགས་ཀྱི་ཡོད་མ་རེད་ལ། གང་ལྟར་དེ་ཡ་ཅིག་སློབ་གཉེར་བརྒྱབ་ནས་གང་ལྟར་ཅིག་གྲུབ་འབྲས་དཔེ་རབ་འབྲིང་ཐ་གསུམ་དེ་འདྲ་ཅིག་ད་ཐོན་ཐུབ་པ་ཅིག་ད་བྱེད་དགོས་ཡ་རེད་ཤག་ཨ་ནི་རིགས་འགའ་ཤས་ད་སྐྱ་ས་བབས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་སོ་སྐྱ་ས་བབས་ནས་ཅིག་སོ་སོ་ཆོས་ཅིག་སློབ་སྦྱོང་བྱེད་ཤེས་པ་དེ་མ་བརྗེད་པ་བྱས་བྱས། ད་དབུ་མ་ཏོ་རྣམ་དག་དེ་ར་ན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོ་ཡིད་རབ་བསྐྱོད་པ་ཡིས། ཕན་བདེ་གཏེར་དུ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གཙོ་བོ་ཕན་སེམས་བསམ་ཐོག་ངས་ཕན་ཐོགས་དེ་ཡག་སྟེར་དགོས་བསམ་བྱས། དབུ་མ་ཏོ་དགོངས་པ་སེམས་མ་ཨི་ཅང་དགོས་སུ་ཅི་གན་ཐེམ་ནི་ཡིན། ངའི་མི་ཚེ་སྐྱེལ་ཁ་དང་ལྟོ་གོས་དོན་དག་ར་སུ་ཕལ་ཆེར་གཞུང་དུ་མོ་ཉན། དབུ་ཡ་ཡག་ན་ཆོ་མོ་ནུ་མོ་ཉན། གང་ལྟར་སློབ་གཉེར་ཡག་ཚ་རུ་གྲུབ་འབྲས་ཆེ་རབ་འབྲིང་ཐ་གསུམ་ཐོན་ཐུབ་པ་ཡག་དགོས་སུ་ནི། བ་དེ་གྲྭ་པ་ལོག་དགེ་རྒན་ནོ་མོ་རུ་ཉན། གྲྭ་པ་ལོག་དགེ་རྒན་ནང་ཡིན་ནས་སོ་སོ་ཆོས་སློབ་སྦྱོང་ཡག་ཚ་རུ་ཅི་མ་ང་དུ་ཡ། ཡང་ཅིག་དེ་རིང་ཁ་སང་དུས་ཚོད་འདི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཟེར་དེ་ཅིག་བླ་མ་དགེ་བཤེས་རུ་སྐྱེས་བུ་དམ་པ་རེ་ཟུང་གི་ཡོན་ཏན་ཙམ་ལ་མ་བརྩིས་པ་བྱས་བྱས། ང་ཚོ་ཆོས་ལ་དད་པ་ཡོད་མཁན་མང་ཚོགས་ཁོ་ར་མཁས་བཙུན་བཟང་གསུམ་འཛོམས་པ་ཞིག་ང་ཚོ་བྱེད་དགོས་ཀྱི་འདུག་ག་ཟེར་སྔས་མ་ནས་ཞུས་བསྡད་དེ་རེད། ད་ང་ཚོ་ཁྱིམ་པ་ཕོ་མོ་ཚོ་ཡིན་ནའི་ངེས་པར་དུ་སློབ་སྦྱོང་བྱས་ནས་ཅིག་མཁས་བཙུན་བཟང་གསུམ་འཛོམས་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་སངས་རྒྱས་པའི་ཆོས་དེ་དགེ་འདུན་རབ་ཏུ་བྱུང་བ་གཙོ་བོར་གྱུར་པའི་སྤྱི་ཚོགས་ཁོ་གསུངས་པ་ཅིག་རེད། དེའི་བར་དེ་དེའི་ནང་ཁར་དུས་ཚོད་ཀ་ཨ་ནི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཉན་མཁན་གྱི་ བླ་མ་སྐྱེས་བུ་དམ་པ་ཡོན་ཏན་འུ་འདི་ག་མི་ཚེ་སུ་ཡ་ང་དང་ཆོས་ལ་དད་པ་མེད་མཁན་མང་ཚོགས་ཡོངས་རྫོགས་སི་མཁས་བཙུན་བཟང་གསུམ་འཛོམས་པ་ཡག་གོ་སུ་ནི་ངའི་ན་ཧ་ཡེ་ཤ་ཏུ་ཨ་ནི་ད་མི་ནག་པ་ཕོ་མོ་ནང་ཡིན་ནས་ངེས་པར་དུ་ཆོས་སློབ་སྦྱོང་ཡག་གོ་ནི། མཁས་བཙུན་བཟང་གསུམ་འཛོམས་པ་ཡག་གོ་ནི། འུ་ཅག་གོ་སོ་གན་ཐེམ་ནི། སངས་རྒྱས་པའི་ཆོས་འུ་ཚོ་དགེ་འདུན་རབ་ཏུ་བྱུང་བ་གྲྭ་པ་ནང་སྲིད་གཙོ་བོར་གྱུར་པའི་མང་ཚོགས་ཕར་གསུངས་ཡིན་པུར། དེ་འདྲ་ཡིན་དུས་ཙང་ནས། བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་གྲྭ་པ་གཅིག་པོའི་དོན་དག་ལ་གསུངས་པ་མ་རེད། དང་། རབ་བྱུང་ཕོ་མོ་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ཆོས་ལ་དད་པ་ཡོད་ན། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་མཁན་ཡིན་པ་ཡིན་ན་དེ་ལྟ་དགོས་ཡ་ཅིག་གི་དེ་སྤྱི་ལ་དམིགས་ནས་གསུངས་བཞག་པ་ཅིག་ཆགས་བསྡད་དུས་ད་མི་འདུལ་བའི་གཞུང་ནི་ཚོ་ཁ་ཁ་རེད་མ་གཏོགས་གཞན་སྐྱ་སེར་ཕོ་མོ་དབྱེ་བ་མེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཚང་མའི་ཆེད་དུ་གསུངས་པ་ཡིན་དུས་ཙང་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་གཞུང་འདི་ཡི་དེ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཨི་ཇི་ནུར་བསྟན་སེ། བཀའ་འགྱུར་བསྟན་འགྱུར་པོ་ཏི་300་ནའུ་ཅི་གྲྭ་པ་ཐིག་དོན་དག་གསུངས་མེད་ནུ་མ་ཡིན། རབ་བྱུང་ཨན་གྲྭ་པ་དབྱེ་བ་མ་ནུ་མི་རྟག་པ་ཕོ་མོ་དབྱེ་བ་མ་ནུ་ཡོངས་སུ་སི་སངས་རྒྱས་ཆོས་དགེ་འདུན་སྐྱབས་སུ་མཆི་མཁན་ཡིན་པར་ཡོངས་སུ་སི་སྦྱང་དགོས་སུ་ཡིན་པ། འཛམ་གླིང་སྤྱི་ལ་དམིགས་ནས་གསུངས་ཡིན་པར་ཨི་སྤྱིར་བསྟན་སེ་འདུལ་བའི་གཞུང་ཡིན་ན་གྲྭ་པ་ནང་ཤར་རབ་བྱུང་སྡེ་ནང་ཤར་གསུངས་སོས་མ་གཏོགས་གཞན་མི་ནག་པ་ཕོ་མོ་དབྱེ་བ་མ་ནུ་གྲྭ་པ་ཡིན་མིན་དབྱེ་བ་མ་ནུ་སངས་རྒྱས་བཅོམ་ལྡན་འདས་སི་ཡོངས་རྫོགས་དོན་དག་གསུངས་ཡིན་པར། ཨི་གསུང་བར་བལྟས་ཚེ་ཨ་ནི་མི་རྟག་པ་ཕོ་མོ་དབྱེ་བ་མ་ནུ། ཡོངས་རྫོགས་སི་ཆོས་སྦྱང་ཡུལ་དང་དེ་ཡ་ཡོད་ཀུ་ད་ཆ་མ་ནུ་གན་དེ་མིན། གྲྭ་ས་འགྲིམ་པ་ནང་བཞིན་གྱི་འབྲུ་རེ་རེ་ནས་བརྡར་ཤ་བཅད་ནས་བཤད་ཐུབ་ཡ་ཟེར་མཁན་དེ་ཁག་པོ་རེད་དེ། ཅིག་སྤྱིའི་གོ་བ་རུ་ཆགས་པ་ཞིག་དང་ཅིག་གཞུང་ས་ལམ་སྤྱིའི་འགྲོ་སྟངས་དེ་ཡི་དེ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་བྱུང་ན་དུས་རབས་21་པའི་ནང་པ་ཆགས་ཐུབ་པ་རེད། གཞན་འདི་མེད་ན། ཕྱིའི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཞེ་པོ་ཕྱིན། རྣམ་གཡེང་གི་འདུ་འཛི་རུ་ཞེ་དྲག་ཤུགས་ཆེན་པོ་ཡོད་བསྡད་པ་དེ་ཞེ་པོ་ཤུགས་ཆེན་པོ་ཆགས། དེའི་དོར་བ་ཡར་ནོན་ཡག་གི་ཕྱོགས་དེ་ཨེ་ནི་སྔར་ལམ་རུ་ཅིག་གི་འདུག་ཏི་ཐུ་རུ་ཅིག་བུ་སུ་ཐོ་རུ་གང་འདུག་ཕྱིན་པ་ཡིན་ན་ཁོ་ཡང་ཅིག་མ་སྙོམས་པ་ཆགས་ཀྱི་རེད་པ། དེ་གལ་ཆེན་པོ་རེད་ཤག། གྲྭ་ས་འགྲིམ་པ་ནང་བཞིན་གྱི་དཔེ་ཆ་ཚིག་བུ་ཐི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 ་དབུ་ཅི་མོ་དབུ་ཅི་མོ་ཉ་དབྱེ་བ་ཆེ་དག་ཤ་ཡག་གནང་སྟེ་ཀོ་ཡིན་པར་བཞིན་དེ་ནི་སྤྱིར་བཏང་ཆོས་ཀྱི་འགྲོ་སྟངས་གཞུང་ལྷི་ཡག་པོ་སུ་ཆེ་རྒྱན་ཐེམ་ནི་གཞུང་ས་ལམ་གྱི་སྤྱིའི་འགྲོ་ལུགས་ཀ་ནུ་དེ་ཡག་པོ་སུ་དེ་ཧ་ཅང་རྒྱན་ཐེམ་ནི་དབུ་ར་ན་དུས་རབས་21་པའི་ནང་པ་གཞུང་དུ་མི་ཉན། ཨུད་མ་ར་ན་ཕྱི་རྒྱུ་ཅ་ལག་ཡར་རྒྱས་ནའུ་ནས་ནས་སེམས་ཕིད་ཀ་གཡེང་གེ་ཡུག་ཨེ་ཅེ་ཆ་རྐྱེན་ཨེ་ཅེ་ངོ་ཐོག་དེ་ལང་གེ་རྐྱེན་སེམས་ཐོར་གཡེང་ཁོ་ཡུག་ཨེ་ཅེ་སེམས་གཡེང་འུལ་བསྟན་སེ་རང་དགེ་སྦྱོར་ར་ནོད་ཨ་ནི་རང་ཨ་ནི་ཆོས་སློབ་སྦྱོང་ར་ནོད་རྒྱུག་ཉོན་མོངས་དུག་གསུམ་ཕར་རྒྱུག་ཤེས་ཐེམ་དེ་གཞུང་གེ་ཡུག་ཤི་ལེ་མ་ནུ་མ་ཉན། ཨི་ལྡོག་ཐབས་ཆེ། བུ་ཚོ་དོག་པོ་དྲ་བོ་ཨོ་ཡ་ག་ཡུ་ཡིན་ན། ད་ང་ཏང་ཡིན་ནས་གླིང་ཡང་མ་སྙོམས་མོ་ཤོང་ཁ་ཡིན་མོ། ཨུ་ད་རྒྱན་ཐེམ་ཡིན་པོ་ཡིན།